ཟེར་ར། ད་ལྟ་ང་གཞུང་ག་ཅིག་འབུམ་གསུམ་འདི་ད་ལྟ་མི་ཁ་ཤས་བསམ་གྱི་ཡོད་ས་རེད། སྤྲད་མེད་རེད་བསམ་གྱི་ཡོད་ས་རེད། སོ་སོ་སེམས་པ་ཅིག་ནང་ལོགས་ནས་དངོས་གནས་དཀའ་ངལ་ཡོད་སྙམ་པ་འཁྲི་གི་འདུག་ར། ད་དེ་སྒང་ལ་ད་ཁ་སང་ང་བུ་མོ་གུང་སེང་སླེབས་ཡོད་རེད། ཉི་མ་10་གུང་སེང་བཏང་དུས་ཙམ་པ། བུ་མོ་གིས་ལབ་ཀྱི་འདུག་ང་ལ་སློབ་གྲྭ་གི་ཨ་ཅག་ཅིག་གིས་ཁྱོད་པ་ཕ་པེ་ཤ་རྐུ་མ་རྒྱག་ནས་འཕྲོ་རེད། དེ་འདྲའི་མཚམས་མཚམས་འདྲ་བོ་གཏོང་ཤོར་གྱི་འདུག་ར། ཨ་ནི་ད་སྐུ་ངོ་ཟླ་ཚེ་རིང་ལ་ཡིན་ཐུགས་རྗེ་གནང་ལ་ཡིན། ད་ལྟ་སྐུ་ངོ་ཟླ་ཚེ་རིང་གིས་རོགས་པ་དཔེ་ཡག་པོ་གནང་རེད་ང་ལ། ད་ལྟ་ལས་ཀ་སྤྲད་ཡ་ད་ད་ལྟ་ང་དང་ངའི་ཝའིཕ་གཉིས་ཀ་ལ་ཆང་ས་རྒྱག་དུས་ཙམ་པ་འགྲོ་སོང་ཚང་མ་སྐུ་ངོ་ཟླ་ཚེ་རིང་ལ་ཁོ་རང་གིས་བཏང་རྒྱུ་རེད། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ཆ་ལ་ད་རེས་ཅོ་ཅོ་ཁོ་རང་དུ་སླེབས་རེད་ར། ད་རེས་བརྙན་ཐུང་འདི་ག་རེ་ཡིན་ན་ཅོ་ཅོ་ཁོ་རང་གི་ད་ལྟས་སི་ཅོ་ཅོ་གི་སྔོན་མ་བྱུང་ཚར་རྒྱུ་ད་ག་རེ་ཡིན་ན་ད་འདིའི་ཐོག་ལ་བཤད་ཀྱི་རེད་ར། ཨ་ནི་ད་མི་མང་པོ་ཅིག་གིས་ཧ་མ་གོ་རྒྱུ་ཡོད་ར། ད་ཅོ་ཅོ་གི་མི་ཚེ་ནང་ད་དཀའ་ལས་དང་གདོང་ལེན་ཡོད་ག་ཚོད་འཕྲད་ཡོད་རེད་ར། འོ་འདི་ཅོ་ཅོ་གིས་ད་རེས་བཤད་ཀྱི་རེད་ར། ཨ་ནི་ཚང་མ་ལ་འདི་སྤྲོ་བོ་ཡོང་རེ་བ་ཡོད། ཅོ་ཅོ་ཡ་མ་ཧེ། འདི་བཞག་ན་འགྲིག་གི་རེད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་འཕྲིན་ལས་དཔལ་ལྡན་ཡིན། འདི་ཉིད་ལ་ཚང་མ་མཁྱེན་གྱི་ཡོད་རེད། ངའི་བི་ཌི་ཡོ་ཅིག་ཝའི་རལ་ཆགས་རེད། འདི་ངའི་ཌོ་ནེ་ཤན་པེ་ཤ་འཁྱེར་ནས་ལྡི་ལི་འགྲོ་རྒྱུ་འདི་ད་མང་ཆེ་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་ད་རིང་ངས་སྐད་ཆ་བཤད་འདི་ཌོ་ནེ་ཤན་འདི་འདི་སློང་ཡ་ཆེད་དུ་མེད། ང་རང་འདི་ཉི་མ་བྱུང་རྒྱུ་འདི་ཀི་ལི་ཡར་ཆགས་སང་ཡིན་ལབ་ནས་འདི་བི་ཌི་ཡོ་ཅིག་བཟོ་དགོས་བསམ་སོང་། ཨ་ནི་ང་ད་ཡུ་ཊུབ་པར་གཞན་པ་དེ་ཚོ་ནི་ཞེ་དྲག་ངོ་ཤེས་པ་མེད། ད་བུ་ཡ་རབས་ལ་དེ་དྷ་རམ་ས་ལ་སླེབས་ནས་ད་ལྟ་ཨོ་སི་འགྲོ་ཡོད་རེད། ང་རྩ་ལ་མཐོང་བསྡད་དུས་ཙམ་པ་ཐེངས་མ་གཅིག་ལ་ཤ་ཡིན། ང་བི་ཌི་ཡོ་དེ་འདྲ་ཅིག་བཟོ་ཡ་ཡིན། ཨ་ནི་སྐུ་མཁྱེན་ང་ལ་རོགས་པ་བྱེད་རོགས་བྱེད་ད། ཡིན་ན་ཡང་ད་བུ་ཡ་རབས་ཀྱིས་དུས་ཚོད་བཏོན་ནས་ང་ལ་དེ་འདྲའི་བི་ཌི་ཡོ་བཟོ་ཡ་ག་ཅིག་ཅིག་འདི་བྱེད་ཡ་ག་ཅིག་གོ་སྐབས་འདི་རག་སོང་ར། ད་དང་པོ་འདི་ལ་ད་ང་འདི་ལ་ཡ་ཐོག་སོང་ར། ད་ལྟ་ང་གཞུང་ག་ཅིག་འབུམ་གསུམ་འདི་ད་ལྟ་མི་ཁ་ཤས་བསམ་གྱི་ཡོད་ས་རེད། སྤྲད་མེད་རེད་བསམ་གྱི་ཡོད་ས་རེད། ཡིན་ན་ཡང་ངའི་གཞུང་ག་ཅིག་འབུམ་གསུམ་འདི་ཕར་ཆ་ཚང་སློག་ས་རེད། གཙང་མ་གཙང་རྐྱང་ཡིན། ང་ལ་འབུམ་གསུམ་ཞལ་འདེབས་རག་རྒྱུ་འདི་ངས་ཕར་འབུམ་གསུམ་འདི་ཏག་ཏག་སློག་ས་རེད། གཞུང་མཉམ་དུ་ང་ད་ལྟ་རྩིས་ཁྲ་རྩིས་ལེན་གཙང་མ་གཙང་རྐྱང་ཡིན། ཨ་ནི་ད་ལྟ་ལྟ་བས་ན་ད་ང་དེའི་དཀའ་ངལ་ག་རེ་འཕྲད་ལབ་ན་བི་ཌི་ཡོ་ངའི་བི་ཌི་ཡོ་ཝའི་རལ་ཆགས་ནས་ལོ་གཅིག་རིང་ག་ད་ང་ཕྱི་ལོགས་གདོང་པ་སྟོན་ཡ་ད་གཅིག་ཡོད་ར། ད་སོ་སོ་སྤུ་གུ་ད་ལོ་གསར་སླེབས་ན་ཡང་སྤུ་གུ་ལ་ཕྱི་ལོགས་འཁྱེར་མ་ཐུབ། ང་རང་གཅིག་འགྲོ་དགོས་བསམ་ན་གདོང་པ་ད་ཚང་མ་དེ་འདྲ་སྦས་ནས་འགྲོ་ཡ་དེ་འདྲ་ད་དེ་འདྲ་གཅིག་དཀའ་ངལ་ཡོད་ཤུགས་ཆེན་པོ་གཅིག་འཕྲད་སོང་ར། ད་དེ་རྗེས་ལ་ད་ལྟ་ང་ཚོ་ས་གནས་འགོ་འཛིན་སྐུ་ངོ་གིས་ཡིག་ཚང་ལ་ཐོན་ནས་ང་རང་དཀའ་ངལ་བཤད་དུས་ཙམ་པ་ཨ་ནི་སྐུ་ངོ་ལགས་ཀྱིས་ང་རང་ལ་བསླབ་བྱ་ཡག་པོ་བརྒྱབ། རོགས་པ་ཡི་དཔེ་ཡག་པོ་གནང་སོང་། ད་ལྟ་ང་ཚོ་ས་གནས་འགོ་འཛིན་སྐུ་ངོ་ལགས་དཔེ་ཡག་པོ་འདུག་དངོས་གནས་བསླབ་བྱ་བརྒྱབ། ཨ་ནི་ཁྱོད་རང་དེ་འདྲའི་ངོ་ཚ་དགོས་མ་རེད། ཁྱོད་རང་ད་དངོས་གནས་དཀའ་ལས་བརྒྱབ། མི་ལ་སྟོན། ད་ཁྱོད་སྔོན་མ་འདྲ་བོ་མེད་ལབ་ནས་ངོ་ད་ང་ད་ག་རང་ལམ་ཁ་སྒང་ལ་འགྲོ་ཡ་ག་ཅིག་ང་རང་ཅིག་འདི་སེམས་པ་འདི་འཇུས་ནས་ད་ག་རང་བྱེད་བསྡད་ཡོད། ད་ངེད་ཀྱིས་ད་མི་མང་ལ་འདི་ཅིག་ལབ་དགོས་བསམ་སོང་། སྐུ་མཁྱེན་ད་ང་འདྲ་བོ་ཅིག་ལམ་ཁ་ལ་ཐུག་ན་ཨོ་ཁོ་འབུམ་གསུམ་ཟ་མཁན་ཁོ་རེད། རྐུ་མ་རྒྱག་རེད། དེ་འདྲའི་ཁྱོན་ནས་མ་ལབ་རོགས་བྱེད། ཅིག་ལྟ་སྟངས་འདྲ་བོ་ཅིག་ཡོད་ན་ར་ང་དེ་འདྲ་ཅིག་ལྟ་ར་མཁན་ས་བོ་ཅིག་ང་རང་སེམས་པ་བོ་ལ་ཏིས་བདེ་བོ་མེད་སྐྱོ་འདྲ་བོ་ཆགས་འགྲོ་གི་འདུག་ར། ག་རེ་བྱས་ན་ད་ང་ཚོ་འདྲ་བོ་ཡིན་ན་སྔོན་མ་ཨེ་ཌིག་ཤན་སྒང་ལ་ར་ད་ཏིས་ཡར་རྒྱས་འགྲོ་བསྡད་དུས་ཙམ་པ་ཡང་ཅིག་མི་གི་ལྟ་སྟངས་འདི་ཏིས་ལོག་པ་འདྲ་བོ་ལྟ་དེ་འདྲ་བྱས་ན་ཡང་ང་རང་ཡི་སེམས་པ་ཏིས་བདེ་གི་མི་འདུག་ར། ཡང་ལམ་ཁ་སྔོན་མ་གཡུག་བཞག་རྒྱུ་འདི་ལ་ཡང་རང་འཇགས་ཕར་རང་འཇགས་ཊརན་བྱས་ནས་འགྲོ་ཡ་ག་ཅིག་ཉེན་ཁ་ཚ་བོ་དཔེ་ཆགས་འདུག་ད་ད་ལྟ་ང་འདྲ་བོ་ཡིན་ན་ང་རང་ཟ་ཁང་འདྲ་བོ་ཅིག་ཆུང་ཆུང་ཅིག་བཙུགས་ནས་བསྡད་ཡོད། ལ་ཕིང་དང་ཅོ་མེན་དང་ཇ་དང་དེ་འདྲ་འདྲ་བོ་བཙོང་ནས་བསྡད་ཡོད། ད་ང་རང་སོ་སོ་མི་ཚེ་འདི་ཏག་ཏག་འགྲོ་གི་འདུག་ང་ད་ཞལ་འདེབས་སློང་ག་ཡ་ད་དེ་འདྲ་ང་རེ་བ་ཅི་ཡང་རྒྱག་གི་མེད་ར། ང་རང་སོ་སོ་མི་ཚེ་འདུག་ད་མིན་ལབ་ཡ་འདི་ད་ང་ལ་ཅིག་ཐུག་ན་སྐུ་མཁྱེན་ཅིག་ལྟ་སྟངས་འདྲ་བོ་ཅིག་ཡོད་ར། དེ་འདྲའི་བེད་ང་རང་ད་བེད་ལོགས་ཀ་འདྲ་བོ་ཅིག་ལྟ་གི་འདུག་ཁ་ཤས་ཀྱིས་ང་གི་ཅིག་པཱས་དེ་ཅིག་མཐོང་ནས་ཅིག་ཡོད་ར། ལྟ་སྟངས་འདྲ་བོ་ཁ་ཤས་ཀྱིས་བེད་ཁོ་རང་ཅིག་རྣམ་འགྱུར་ཁོ་རང་ཅིག་ཡོད་ར། ལྟ་སྟངས་འདྲ་བོ་ཨོ་སྔོན་མ་ཁོ་འབུམ་གསུམ་འདི་བྱེད་མཁན་ཁོ་མ་རེད། ལྡི་ལི་འགྲོ་མཁན་ཁོ་མ་རེད། དེ་འདྲ་ཅིག་མཐོང་བ་དང་ཡང་སོ་སོ་སེམས་པ་ཅིག་ནང་ལོགས་ནས་དངོས་གནས་དཀའ་ངལ་ཡོད་སྙམ་པ་འཁྲི་གི་འདུག་ར། ད་དེ་སྒང་ལ་ད་ཁ་སང་ང་བུ་མོ་གུང་སེང་སླེབས་ཡོད་རེད། ཉི་མ་10་གུང་སེང་བཏང་དུས་ཙམ་པ་བུ་མོ་གིས་ལབ་ཀྱི་འདུག་ང་ལ་སློབ་གྲྭ་གི་ཨ་ཅག་ཅིག་གིས་ཁྱོད་པ་ཕ་པེ་ཤ་རྐུ་མ་རྒྱག་ནས་འཕྲོ་རེད། དེ་འདྲའི་སྐད་ཆ་བཤད་ཀྱི་འདུག་ལ་སློབ་གྲྭ་ལ། ད་ངས་གལ་མེད་རེད་ལབ་ན་ལབ་བཅུག་ཁྱེད་རང་ཡ་མེད་དང་ཁྱེད་རང་སློབ་སྦྱོང་ཡག་པོ་སྦྱང་། ག་ཅི་ལ་ད་དེ་འདྲའི་མི་རྒན་པ་གིས་སྤུ་གུ་ཆུང་བ་ལ་བཤད་ན་ཨ་ནི་སྙིང་རྗེ། ང་ཚོ་ད་ཅལ་ད་བྱུང་ས་ར། ད་སྤུ་གུ་ཁོ་ཚོ་ད་ལྟ་གཞི་ནས་ལངས་རྒྱུ་ར། ཁོ་ཚོ་སེམས་པ་བུ་ལ་ག་ཚོད་ཕོག་གི་རེད། འདི་གི་ཏིས་མི་མང་ཚང་མ་ལ་རེ་བ་ཡོད་དགོས་ཀྱི། ད་ང་ད་ ལྟ་བུ་ཡིན་ན་ང་རང་ལམ་ཁ་སྒང་ལ་འགྲོ་བསྡད་ཡོད། ཏག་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 སྐུ་མཁྱེན། ད་ང་གཞུང་མཉམ་དུ་རྩིས་གཙང་མ་གཙང་རྐྱང་ཡིན། ད་སུ་གང་ལ་སྤྲད་ཡ་ད་ལེན་ཡ་གལ་དགོས་ཀྱི་མེད། ད་ང་རང་དཀའ་ལས་རྒྱག་བསྡད་ཡོད། ང་རང་ལམ་ཁ་ཏག་ཏག་ལ་འགྲོ་བསྡད་ཡོད་ར། ཐུགས་རྗེ་གནང་། ཨ་ནི་བུ་ཡ་རབས་ལ་ཡི་ཐུགས་རྗེ་གནང་། ད་ནང་ངའི་དཀའ་ངལ་གྱི་ཁོ་ལ་བཤད་དུས་ཙམ་པ་གལ་མེད་རེད། ཅོ་ཅོ་ངའི་བི་ཌི་ཡོ་ཅིག་བཟོ་རོགས་བྱེད་དགོས། དེ་འདྲ་ལབ་ནས་ང་རང་ཡི་སེམས་པ་ཏིས་ད་མི་མང་ཚང་མ་ཧ་གོ་ར། ངས་གཞུང་ག་ཅིག་པེ་ཤ་སློག་ས་ཡིན་པ་གཙང་མ་གཙང་རྐྱང་རེད། ད་རྩིས་ཁྲ་རྩིས་ལ་མེད་ལ། ད་ང་རྗེས་ལ་མི་ཐུག་ན་ཡང་ཨོ་ཁོ་པེ་ཤ་སློག་ས་འདུག་བསམ་གྱི་ར། རེད། ད་མི་ཁ་ཤས་དོགས་པ་ཟ་བསྡད་ཡོད་རེད། ཁོ་གིས་གཞུང་པེ་ཤ་འདི་སློག་ཡོང་ན་སློག་མེད་ན་བསམ་ནས་ཅིག་ཡོད་ར། རེད། འོ་འདི་གི་དེ་རིང་ངས་བི་ཌི་ཡོ་འདི་བཟོ་ཡ་རྒྱུ་མཚན་ད་ང་གཙང་མ་གཙང་རྐྱང་བཟོ་ས་ཡིན་ལབ་ཡ་ཅིག་ཡོད་ར། འོ་འདིའི་ཆེད་དུ་ངས་ཅིག་རེད། འདི་ལབ་ ཨ་ནི་ཅོ་ཅོ་ཁྱེད་རང་འདི་ཅིག་ལབ་སོང་། སྔོན་མ་དེ་ག་རེ་ཟ། ད་ལྟ་དེ་ཅོ་ཅོ་ཁྱེད་རང་ལས་ཀ་རག་དུས་ར། ད་འདི་དུས་ཚོད་ལ་ལས་ཀ་རག་དུས་ཡ་དེ་ཚོང་དགུན་ཚོང་རྒྱག་དུས་ར། མི་ལ་གི་ལས་ཀ་འགྲོ་འདི་དང་པོ་ཉིད་ལ་ཅོ་ཅོ་ཁྱེད་རང་སྐད་བཏང་ར། རྗེས་ལ་ཡ་མེད་བཏང་སོང་ལབ་ཡ་ད་འདི་འདྲའི་གནས་སྟངས་བྱུང་སོང་ལབ་ཡ་ཡོད་ར། འདི་ད་བྱུང་ཡོད་རེད། འདི་ད་འདི་ད་ལྟ་དགུན་ཁ་འདི་ལ་ཊེ་ལི་གྷ་རམ་བུ་ལ་ངས་ལས་ཀ་དགོས་འདུག་ཨ་ནི་དགུན་ཁ་ཚོང་དེ་འདྲའི་རོགས་པ་དགོས་ཡོང་ཡོད་ན་ང་ལ་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཁ་པར་ཨང་གྲངས་བཞག་ཡིན་ར། ཨ་ནི་ཕོན་སླེབས་ཀྱི་འདུག་འོ་ཚོང་རྒྱག་མྱོང་པས་དེ་འདྲའི་སྐད་ཆ་དྲིས་འདུག་འོ་སྔོན་མ་ང་ཚོང་རྒྱག་མྱོང་ཡིན། ང་དེ་འདྲ་འདྲ་ཡིན་ལབ་རེད། ཨ་ནི་ཡིན་ན་ཡང་ང་རང་འདི་སྔོན་མ་བི་ཌི་ཡོ་ཝའི་རལ་ཆགས་རྒྱུ་དེ་མཉམ་དུ་ལབ་བཞག་ཡོད་ཨ། ཡང་རྗེས་ལ་མི་གཞན་པ་ནས་ཧ་གོ་ན་ཡང་ང་ཕ་གི་ཐག་རིང་པོ་ཚོང་རྒྱག་ས་ལ་འགྲོ། མི་གཞན་པ་ནས་ཧ་གོ་ཁོང་ཚོ་རང་འཇགས་ལོག་བཏང་ན་ང་རང་བདེ་བོ་མེད་མཁན་ཆགས་ཀྱི་རེད་བསམ་ནས་ངས་དྲང་པོ་དྲང་རྐྱང་གཉིས་ལ་ལས་ཀ་ལེན་ཡ་གཉིས་ལ་ཁོ་རང་ང་རང་ག་གི་པ་སི་དེ་ཚང་མ་ཤེས་བཞག་ཡོད་ཨ། ད་ཁོང་ཚོ་གིས་དེ་མེད་རེད། ངས་རྗེས་ལ་ཕོན་བཏང་དགོས་ལབ། ཨ་ནི་རྗེས་ལ་ཡང་ཕོན་བཏང་དུས་ཙམ་པ་ད་ང་ཚོ་མི་ལ་རག་ས་སོང་། དགོངས་དག་ཁྱེད་རང་ཡོང་ས་མ་རེད། ནས་དེ་འདྲའི་ཐེངས་མ་གཅིག་མ་རེད། ཡང་ཐེངས་མ་གཅིག་སྨན་རྩིས་ཁང་ལ་ཡང་རྒན་གོག་ལྟ་ཡག་གི་ལས་ཀ་འདྲ་བོ་གཅིག་འདུག་ཨ་ནི་ཁ་ལག་བཟོ་དགོས་རེད། རྒན་གོག་ལ་དགོང་དག་ཆུ་ཚོད་6་པ་ནས་ཞོགས་ཀས་ཆུ་ཚོད་9་པ་བར་དུ་རེད་ལབ་ཟེར། ཨ་ནི་དེ་དུས་ཡིན་ངས་དེ་དུས་ངས་ཉེ་ལ་ཕོན་བུ་ལ་ལབ་མེད། ང་དེ་འདྲ་བི་ཌི་ཡོ་ཝའི་རལ་ཆགས་རེད་ལབ་ནས་ལབ་མེད། ཁོང་ཚོ་ཨིན་ཊར་བིའུ་སྤྲད་ག་ཤོག་ལབ་ཟེར་ཕ་གི་ལ་ང་སྨན་རྩིས་ཁང་ནང་ལ་འགྲོ་ཡིན་ར། ཨ་ནི་ཕ་གི་འགྲོ་དུས་ཙམ་པ་ངས་གདོང་པ་མཐོང་། ཨ་ནི་ངས་སྐད་ཆ་བཤད་དུས་ཙམ་པ་ངས་དེ་འདྲ་བི་ཌི་ཡོ་ཝའི་རལ་ཆགས་ལས་སྔོན་མ་ངས་སྲིད་སྐྱོང་ནང་ལ་ལོ་དྲུག་བདུན་ཅིག་ངས་ང་ཚོ་སྲིད་སྐྱོང་ལགས་ཀྱི་བཀའ་ཤག་ལ་དེ་འདྲའི་གེ་ཊི་ཀི་པར་ལས་ཀ་བྱེད་ནས་དེ་ཡིན། ཨ་ནི་ངའི་བི་ཌི་ཡོ་ཝའི་རལ་ཆགས་དུས་ཙམ་པ་ད་ང་ལས་ཀ་རག་ཡ་ཁག་པོ་འདུག་ཡིན་ནའི་ད་ལྟ་འདི་ལབ་ཡ་འདི་ང་རང་ལས་ཀ་ག་པར་འཚོལ་ག་འགྲོ་ན་འདི་གཉིས་ལ་ལབ་ཡོད་ལབ་ཡིན་པ། ཨ་ནི་ཅོ་ཅོ་འདི་གིས་ད་ག་རང་ལབ། ད་ཁྱེད་རང་ད་ལྟ་རྒྱུགས་ལབ་ཟེར་ར། ངས་ཁྱེད་ལ་ཁ་པར་རྗེས་ལ་བཏང་དགོས་ལབ། འདི་རྗེས་ལ་ནེག་སི་ཌེ་ལ་ཁ་པར་ཚུར་རང་འཇགས་སླེབས། དགོངས་དག་ལབ། ང་ཚོ་བུ་མོ་གཅིག་བཞག་ས་ཡིན་ལབ། ཡང་འདི་རྗེས་ལ་ཡང་གང་གི་ཚོང་ཁང་གཅིག་ལ་འདི་དགོས་འདུག་ལབ། ག་ལབ་ཡོད་རེད། སི་ཊོར་བཏང་མཁན་དགོས་འདུག་ལབ་ཟེར་ར། རྒྱ་གར་འདི་གསུམ་བཞི་བཞག་ཡོད་ལབ། ལས་ཀ་ཅིག་ཁྱེད་རང་སི་ཊོར་ལྟ་དགོས་རེད། དེ་འདྲ་དེ་འདྲ་བྱེད་དགོས་རེད་ལབ་ཟེར་ར། ངས་འགྲིག་གི་རེད་ལབ་ཡིན། ཨ་ནི་ཅོ་ཅོ་འདི་ལ་ངས་འགྲེལ་བཤད་རྒྱག་ཡིན་པ། ང་རང་དེ་འདྲ་དེ་འདྲ་རེད་ད་ལབ། སྔོན་མ་པ་སི་དེ་འདྲ་བྱུང་གི་རེད། ཅོ་ཅོ་འདི་གིས་ལབ། འདི་ད་གལ་མེད་རེད་ལབ་ཟེར་ར། པ་སི་ཚང་མ་ལ་ཡོད་རེད་ལབ། ད་ཁྱོད་རང་གིས་འདི་ལབ་པ་དེ་ཡག་པོ་རེད་ལབ་ཟེར་ར། ཨ་ནི་ད་གལ་མེད་རེད། པ་སི་ད་པ་སི་རེད། གལ་མེད་རེད། ཁྱོད་ཤེས་པ་དེ་ཡག་པོ་རེད་ལབ། ཡིན་ནའི་ངས་ཁྱོད་ལ་སང་ཉིན་ཕོན་བཏང་དགོས་ལབ་ཟེར་ར། ཅོ་ཅོ་འདི་རང་འཇགས་རྗེས་ལ་སང་ཉིན་འདི་ཕོན་སླེབས་ཟེར་ར། དགོངས་དག་ལབ། ང་ཚོ་ཡང་ཚོང་པ་འདི་བདག་པོ་མི་གསུམ་བཞི་ཡོད་རེད་ལབ་ཟེར་ར། ཡང་ཁོ་རང་ཚོ་གི་གཞན་པ་འདི་ཚོ་གི་ཁོ་རང་ཚོ་སྙིང་རྗེ་འདྲ་བོ་ཅིག་རག་ནས་འདི་བཞག་འདུག་ལབ། ད་ལས་ཀ་ག་པར་འཚོལ་ན་ད་བི་ཌི་ཡོ་འདི་སྐོར་ལ་བཤད་པ་འདི་ང་ལས་ཀ་ད་ཅན་སི་ཁོ་རང་རག་མ་སོང་། ད་འདི་གི་ཏིས་ཌི་པི་རེ་ཤན་སྒང་ལ་ཡི་མི་ཏིས་སའི་ཀོ་ཆགས་ཀྱི་འདུག་དེ་འདྲ་ཆགས། ཨ་ནི་མེག་ལོར་འདྲ་བོ་འགྲོ། སོ་སོ་མི་གི་ལྟ་སྟངས་ཡག་པོ་མ་བཏང་། ཨ་ནི་སེམས་པ་སྐྱིད་པོ་མེད། ཨ་ནི་ང་མཚམས་མཚམས་བཏུང་ཤོར་གྱི་འདུག་འདི་ཡང་འདི་མ་རེད། ད་སྐྱིད་པོ་བྱུང་དྲགས་ནས་པར་ཊི་ལ་གཏོང་རྒྱུ་འདི་ནི་མ་རེད། གཅིག་མི་གི་གཅིག་ལྟ་སྟངས་དང་གཅིག་ལས་ཀ་མ་རག་འདི་ཊེན་ཤན་ཁོ་རང་གི་གཅིག་ཆགས་འགྲོ་གི། ག་ཅི་ལབ་ན་ད་སྤུ་གུ་གསུམ་གསོ་ཡ་ནི་ལས་སླ་པོ་མེད་ར། ད་སྤུ་གུ་གསུམ་གསོ་ཡ་ལ་སོ་སོ་ལས་ཀ་གཅིག་དགོས་རེད། ལས་ཀ་མེད་ན་ནི་ཡོང་གི་མ་རེད། ད་འདི་ཉིད་ལ་ང་ལོ་གཅིག་ང་གཙུག་ལག་ཁང་སྒེར་ཕྱི་ལོགས་ལ་ལ་ཕིང་ཧྥུ་རུཊ་ཅཱཊ་ཨ་ནི་ལེ་མོན་སོ་ཌ་འདྲ་བོ་བཙོང་ནས་ང་དཔེ་ཡག་པོ་འགྲོ་བསྡད་ཟེར་ར། དེ་རྗེས་ལ་ཨ་ནི་ཕ་གི་གཙུག་ལག་ཁང་ཕྱི་ལོགས་ལ་ང་ཚོ་འདི་ཁྲོམ་བཀྲམ་ཆོག་མ་རེད་ལབ་ནས་ཕ་གི་ནས་མར་ཕུད་ནས་ང་ཀོམ་པི་ལེགས་ནང་ལོགས་ལ་ཚོང་ཁང་ཅིག་རག་རེད། ད་ཀོམ་པི་ལེགས་ནང་ལོགས་ད་གྱེན་རྒྱག་རེད་ར་ཚང་མ། ད་ང་ཡང་སོ་ཏེ་པེ་གོ་མི་གི་ར། ཁྲོམ་ས་འདི་ང་བེད་ཁོ་རང་སྦུག་ཆུ་ཕྱོགས་ལ་རག་རེད། ད་ངས་དང་པོ་སི་ཊར་ཊིང་སྦུག་ཆུ་ཕྱོགས་ལ་ལ་ཕིང་རྐང་20་སི་ཊོག་ཁྱེར་ནས་ནང་ལ་སོ་ཨ་ནི་ཁྱི་ཚོང་ཁང་ཁྱེར་ནས་འགྲོ་གི་ཡ། ཉི་མ་གཅིག་ལ་ལ་ཕིང་གཅིག་ཉི་མ་གཅིག་ལ་ལ་ཕིང་གཉིས། དེ་འདྲ་འདྲ་བོ་དྲན་གྱི་འདུག་ཕྱུ་པ་ནི་ང་ཚོ་སེ་ཀེན་ཧེན་རྐྱང་བཙོང་གི་ཡོད། དེ་ཚོ་སྐྱེ་དམན་གྱི་གྲོགས་མོ་གི་ཕྱུ་པ་སྤྲད་རྒྱུ་དེ་ཚོ་དེ་སེ་ཀེན་ཧེན་དེ་ཚོ་བཙོང་ཡ་ལ་ཤར། ཕྱུ་པ་དང་ལོང་རྦད་ཁོ་རང་སྦུག་ཆུ་ལ་བྲིམ་གྱི་མི་འདུག་ལ་པིང་རྐང་གཅིག་གཉིས་བྲིམ་གྱི་མི་འདུག་ཨ་ནི་རྦད་ཁག་པོ་ཆགས། ད་དེ་དུས་ད་ཁང་གླ་སྤྲད་ཡ་ཡི་རྦད་ཁག་པོ་འདྲ་བོ་ཆགས། ད་ལྟ་ངའི་སྐྱེ་དམན་པཱ་ལགས་མ་ཡོད་ར། མོ་ལ་ད་ལྟ་སྐྱེ་དམན་ག་ཅིག་སྤུན་ཀྱག་15ཅིག་ཡོད་ར། ཁོང་ཚོ་གི་ནང་ག་ཅིག་འགྲོ་སོང་འདྲ་བོ་བཏང་ཡ་ད་ཁང་གླ་འདི་ཚོ་བཏང་གི་ཡོད་ར། ད་ང་ཚོ་སོ་སོ་ཁང་པ་སེ་པ་རེཊ་བསྡད་ཡ་མེད་ཀྱོ་ལས་ཀ་མེད་ཁག་པོ་ཆེ། ད་མོ་གྲོགས་ནང་ལ་སྤུ་གུ་ཡོད་ར། ད་དེ་འདི་རྦད་ཁག་པོ་ཆེ་ནས་ཨ་ནི་ང་འདི་མོ་པཱ་ལགས་མ་མཉམ་དུ་རུམ་གཅིག་ནང་ལ་ཤིབ་བྱས་ནས་བསྡད་ཡོད། ད་ད་ལྟ་ཡི་མཉམ་དུ་བསྡད་ཡོད་ད། ད་ད་ལྟ་ང་ཚོང་ཁང་འདི་བྱུང་ནས་ད་ཉི་མ་15་20ཅིག་འགྲོ་གི་ཡོད། ད་ག་ལེ་ག་ལེ་ད་ད་ལྟ་འདི་ཀ་སི་ཊ་མར་སླེབས་མཁན་བོད་པ་འདི་ཚོ་ནི་ད་ལྟ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཡག་པོ་འདུག་ཞིམ་པོ་འདུག་དཔེ་ཡག་པོ་བཟོ་གི་འདུག་ལབ་ཀྱི་འདུག་ར། ད་སེམས་པ་ཡི་དགའ་གི་འདུག་ནི་མི་གི་དེ་འདྲ་ཅིག་ལ་སོ་སོ་དཀའ་ལས་རྒྱག་རྒྱུ་འདི་མི་གི་དེ་འདྲ་བྱས་ན་སེམས་པ་སྐྱིད་པོ་འདུག་ར། ད་འདི་པ་གི་ད་ག་ལེ་ག་ལེ་ད་དུང་ཡག་རུ་ད་དུང་ག་འདྲ་བཙོང་དགོས་འདུག་འདི་ཅིག་ང་རང་ཨེམ་ཁྱེར་དེ་ཨ། དཔེ་ཡག་པོ་དཔེ་ཡག་པོ་སྙིང་རྗེ། ད་ལྟ་ངེད་ཀྱི་བི་ཌི་ཡོ་མཐའ་མ་དེ་ལ་བཞག་དགོས་ར། ཅོ་ཅོ་ཁོ་རང་གི་ཚོང་ཁང་དེ་ག་བ་ལ་ཡོད་མེད་ད་ལ་ཕིང་གི་ཟ་ཁང་ལ་ཡོད་ར། ཟ་ཁང་དེ་ན་མོག་མོག་རག་གི་འདུག་མོག་མོག་ཡོད་ར། ད་མོག་མོག་ཨོ་ཝེཇ་མོག་མོག་འདུག་དེ་ནས་ག་རེ་ཟ་ལ་ཕིང་བྱས་ཝེཇ་ཆོ་མིན་བྱས་ཨ་ནི་དེ་ཇ་དང་ཤེག་ཡོད། མེང་གོ་དང་ཆ་ཚང་འདུག་ངས་བརྙན་ཐུང་བཤད་ཀྱི་རེད་རྗེས་ལ་ཡ་མཐའ་མ་དེ་ལ་ར་ཁྱེད་རང་ཚོ་གཟིགས་ཀྱི་རེད་ར། ཨ་ནི་སྙིང་རྗེ་ཅོ་ཅོ་ཁོ་རང་འགྲོ་དཀའ་ངལ་མང་པོ་མྱངས་ཡོད་རེད། ད་ཝའི་རལ་འགྲོ་ནི་ཡིན་ནའི་ཅོ་ཅོ་ཁྱོད་རང་སྔོན་མ་ཝའི་རལ་འགྲོ་བའི་སྐབས་སུ་ནོར་འཁྲུལ་ཤོར་ཡོད་རེད་ར། སོ་སོ་ཁས་ལེན་བྱེད་ཀྱི་རེད་ར། ནོར་འཁྲུལ་ཤོར་དེ་དུས་ངས་ཕེ་སི་བུག་ཅིག་ང་རང་ག་ཅིག་ཨའི་ཌི་རྙིང་པ་སྒང་ལ་བཟོས་ནས་ངས་པབ་ལིག་ལ་བཀྲམ་ཡོད་རེད། འོ་ང་ཌོ་ནེ་ཤན་མི་མང་གིས་ཌོ་ནེ་ཤན་གནང་སོང་། ད་ང་དེ་དུས་ནོར་འཁྲུལ་ཤོར་རེད། ང་ནོར་འཁྲུལ་ཤོར་རེད་ད་དེ་དུས་ད། ཨོ་ཅོ་ཅོ་ཁོ་རང་གིས་ནོར་འཁྲུལ་ཤོར་གི་ཡང་ཁས་ལེན་བྱེད་ཀྱི་འདུག་ར། ཡང་ཁ་ཤས་ཡང་འདི་འདི་རེད་རེད། སྙིང་རྗེ་ནོར་འཁྲུལ་ད་མི་ཚང་མ་ཞིག་འདི་གཅིག་པ་མིན་པ་ཡང་ཡིན་ནའི་ད་ཁོང་ཚོ་གི་བི་ཌི་ཡོ་མང་པོ་ཅིག་བཀྲམ་ཡོད་རེད་ད་ར། དེ་ཚང་མ་སོ་སོ་ནོར་འཁྲུལ་ར། ནོར་འཁྲུལ་ཡིན་པ་དེ་ནོར་འཁྲུལ་རེད་མ་རེད། ཨ་ནི་འདི་ཚང་མ་ཁོ་རང་གིས་ཁས་ལེན་བྱེད་ཀྱི་འདུག་ར། ད་ཡིན་ནའི་ད་མི་སུ་ཡིན་ནའི་ནོར་འཁྲུལ་ཤོར་གྱི་རེད་བ། ནོར་འཁྲུལ་ཤོར། ད་ཁོ་རང་འགྲོ་ཡིན་ན་ང་ཚོ་གི་མི་མང་འདི་ཚོ་ལ་ངེད་ཀྱི་རེ་བ་ག་རེ་ཞུ་གི་ལབ་ན་སྙིང་རྗེ་ལྟ་སྟངས་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད་ར། ཨ་ནི་ཁོ་རང་གི་ལོ་རྒྱུས་རུ་ཁྱོད་རང་ཚོ་ཉན་མཁན་ཁྲོད་ན་ར། ཅོ་ཅོ་ཁོ་རང་སྔོན་མ་དུད་འགྲོ་ལ་བསྡད་སྐོར་ལ་གོ་སོང་། དེ་སྐད་ཆ་དེ་དངོས་གནས་རེད་ག་རེད། ང་རྡ་རམ་ས་ལ་དང་པོ་སླེབས་དུས་ཙམ་པ་ཕ་མ་སྤུན་ཀྱག་མེད་ར་སོ་ག་འདི་ལ། དེ་དུས་ང་བདུན་ཕྲག་གཅིག་གྲུ་ཐོག་ནང་ལོགས་ལ་ཉལ་ཡིན་པ། རོགས་པ་ཁ་ཤས་ཕ་གི་ཉལ་མཁན་འདུག་ཁོང་ཚོ་མཉམ་དུ་ཉལ་ཡིན། དེ་རྗེས་ལ་ཡང་ད་ལྟ་ང་ཚོ་ཀུན་ཕན་ག་ཅིག་ཧེཌ་སྐུ་ངོ་ཟླ་བ་ཚེ་རིང་ལགས་ཡོད་ར། ཁོ་རྩ་ལ་ངའི་རོགས་པ་ཅིག་གིས་འཁྱེར་ཡོང་། ཨ་ནི་ལས་ཀ་འདྲ་བོ་སློང་རོགས་བྱེད། ལས་ཀ་འདྲ་བོ་རག་ཨ་ནི་དེ་རྗེས་ལ་ཨ་ནི་ག་ལེ་ག་ལེ་བྱས་ནས་ཁོང་ཚོ་ཨཕ་ཊར་ཁེར་བཙུགས་ཡོད་རེད། ང་ཚོ་ཨ་རག་དང་ཐ་མག་ནག་པོ་ག་འདྲས་སྤང་དགོས་ཡོད་འདི་ག་ཅིག་འདི་འགྲོ་སྟངས་འདྲ་བོ་པྲོ་གྲམ་འདྲ་བོ་ཡོད་རེད། འདི་ཇོ་ཡིན་བྱས། ད་འདི་དུས་ག་དུས་ད་ང་འདི་བང་གཏོང་ཡ་དང་སྨན་འདི་ཚོ་ཚང་མ་བཞག་ཐུབ་སོང་ར། ད་འདི་ཚོ་ཚང་མ་བཞག་ཐུབ། ད་ཨ་རག་འདི་མཚམས་མཚམས་འདྲ་བོ་བཏུང་ཤོར་གི་འདུག་ར། ཨ་ནི་ད་སྐུ་ངོ་ཟླ་བ་ཚེ་རིང་ལ་ཡིན་ཐུགས་རྗེ་གནང་ལ་ཡིན། ད་ལྟ་སྐུ་ངོ་ཟླ་བ་ཚེ་རིང་གིས་རོགས་པ་དཔེ་ཡག་པོ་གནང་རེད་ང་ལ། ད་ལྟ་ལས་ཀ་སྤྲད་ཡ་ད་ད་ལྟ་ང་དང་ངའི་ཝའིཕ་གཉིས་ཀ་ལ་ཆང་ས་རྒྱག་དུས་ཙམ་པ་འགྲོ་སོང་ཚང་མ་སྐུ་ངོ་ཟླ་བ་ཚེ་རིང་ལགས་ཁོ་རང་གིས་བཏང་རྒྱུ་རེད། ཨ་ནི་ང་ཚོ་སྤུ་གུ་སྐྱེ་དུས་ཙམ་པ་ཡི་རོགས་པ་དེ་ཡག་པོ་བྱས་རེད། སྐུ་ངོ་ཟླ་བ་ཚེ་རིང་ལགས་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་། ངས་ཡག་པོ་བྱེད་མཁན་འདི་ཚོ་དངོས་གནས་ངས་ཀྱི་འབད་གི་མ་རེད། ཡག་པོ་བྱེད་མཁན་འདི་ཚོ་ངས་ཁ་ཐུག་ཁོ་རང་ལབ་ཀྱི་ར། དེ་དངོས་གནས་སྐུ་ངོ་ཟླ་བ་ཚེ་རིང་གིས་ད་ང་ཡིན་མ་རེད། ངའི་ནང་བཞིན་སྤུ་གུ་མང་པོ་ལ་ཡག་པོ་བྱས་ཡོད་ར། ད་ད་ལྟ་ང་དེ་སླེབས་དུས་ཙམ་པ་ད་ང་ཛི་རོ་རེད། ད་དེ་དུས་གལ་དགོས་ཤིག་མེད་རེད། ཕ་གི་བུ་ལ་སྒོར་མོ་ཅི་ཡང་མེད་རེད། རོགས་ ག་དུས་རེད། ག་དུས་ཅོ་ཅོ་ག་དུས་སླེབས་རེད། དེ་ག་ས་བོད་ནས། བོད་ནས་མ་རེད། ང་རྒྱ་གར་ལུང་པ་སྐྱེས་རྒྱུ་རེད། ད་པ་ཕ་ནི་ང་ལོ་5་6ཡོད་དུས་ཙམ་པ་ཨ་མ་གཡུག་ནས་འགྲོ་རེད། ཨ་མ་ནི་ང་ཨ་ནི་ལོ་14་13་14ཡིན་གྱི་རེད། འདི་དུས་ཨ་མ་གྲོངས་རེད། ད་འདི་དུས་ནས་ཨ་ནི་ང་ལ་ཀེར་བྱེད་མཁན་ཡག་པོ་མེད། ཅིག་བྱེད་མཁན་ཡག་པོ་མེད་ནས་ཨ་ནི་ང་འདི་ལམ་ཁ་ནོར་སྐྱོར་ལ་འགྲོ་དེ་འདྲ་དེ་འདྲ་ཆགས། དེ་འདྲ་དེ་འདྲ་བྱས་ནས་ད་ཌྲག་སི་ག་ཅིག་ལེན་བུ་ལ་འགྲོ་དེ་འདྲ་མང་པོ་དཔེ། མི་ཚེ་བུ་ལ་ད་དཔེ་དཀའ་ངལ་མྱངས་ཡོད་རེད། ད་ང་རྒྱ་གར་ཟ་ཁང་ལ་ལས་ཀ་བྱེད་དེ་འདྲ་བྱེད། ད་ཨེན་ཌིང་ལ་ད་རྡ་རམ་ས་ལ་སླེབས་ནས་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་རོགས་པ་བྱེད། ཆང་ས་བརྒྱབ། ད་སོ་སོ་སྤུ་གུ་སྐྱེས། ཡང་པ་ར་པ་ར་ལ་ཡང་སོ་སོ་སེམས་པ་སྐྱིད་པོ་མེད་དུས་ཙམ་པ་ཡང་ཨ་རག་བཏུང་ཤོར་གྱི་འདུག་ར། སོ་སོ་ཡང་ད་ལྟ་ད་ཉི་མ་20སོ་སོ་ཚོང་ཁང་དེ་ཚོ་བཀྲམ་སོ་སོ་བསྡད་བསྡད་དུས་ཙམ་པ་མི་གི་ཅིག་ལྟ་སྟངས་དེ་ཚོ་ཡི་གད་མོ་ཤོར། ཀ་སི་ཊ་མར་དེ་དུས་སེམས་པ་སྐྱིད་པོ་འདུག་ར། འདི་ཨ་རག་འཐུང་ལན་སྒང་ལ་ཡང་འདི་འགྲོ་མི་འདུག་ཅིག་ཡོད་ར། འདི་ད་ནམ་རྒྱུན་ལས་ཀ་མེད་ན་འདི་ཊེན་ཤན་འགྲོ་ཡོད་ན་ལས་ཀ་རག་གི་མི་འདུག་ཁོང་ཁྲོ་ཟ་ནས་ད་ང་ད་རིང་བཏུང་བཞག་ཡང་ག་རེ་མེད་ན་ཡིན་ན་ང་ཊེན་ཤན་ཡོད་འདུག་ལབ་ནས་འདི་ད་སོ་སོ་ཉི་མ་ཉིན་གང་བི་ཟི་བསྡད་ཡོད་ར། ཞོགས་ཀས་ཆུ་ཚོད་8པ་ཁྲོམ་ས་འགྲོ་ལ་ཕིང་འདྲ་བོ་བཟོ། ཨ་ནི་དགོང་དག་ཆུ་ཚོད་7པ་8པ་བར་དུ་དུང་ལ་དེ་སོ་སོ་བི་ཟི་འདྲ་བོ་ཆགས། ཨ་ནི་འདི་གི་ད་ བི་ཛི་ཆགས་དུས་ཙམ་པ་དྲན་པ་བུ་ལ་ཨ་རག་དེ་ཚོ་དྲན་གྱི་མི་འདུག་ཡང་ཧྥི་རི་ཡིན་དུས་ཙམ་པ་གལ་དགོས་ཀྱི་མེད། ལས་ཀ་མེད་དུས་ཚོད་ཡང་ཅིག་དྲན་ཡོང་གི་འདུག་ད་སྐྱིད་པོ་མི་འདུག་སེམས་པ། ལས་ཀ་ནི་རག་གི་མི་འདུག་ད་སྤུ་གུ་གསུམ་ཡོད་རེད། ག་འདྲས་གསོ་དགོས་ཡོད་ན་དེ་ཊེན་ཤན་གྱི་རྦད་ཁོ་རང་དེ་ཨ་ནི་ཨ་རག་སྒང་ལ་འགྲོ་གི་འདུག་ད་ད་ལྟ་འགྲོ་ཡིན་ན་ད་ང་རང་དཀའ་ལས་ཅིག་རྒྱག་དུས་ཙམ་པ་འབྲས་བུ་ཡག་པོ་ཐོན་ན་དཀའ་ལས་རྒྱག་ཡ་ད་དུང་མང་རུ་འགྲོ་གི་འདུག་ར། སེམས་པ་ནི་འདི་གི་དེ་འདྲ་ཡིན། དཔེ་ཡག་པོ། དཔེ་ཡག་པོ། ཨ་ནི་ད་རིང་ང་དེ་ཚུར་སྦག་སྦག་ནས་ཚུར་བཏང་ནས་ཚུར་སླེབས་དུས་ཡ་དེ་རྡ་ཤོད་ནས་ར་ཅོ་ཅོ་ཁྱོད་རང་ཟ་ཁང་ནང་ངེད་ཀྱི་འཕྲོད་བསྟེན་བཀའ་བློན་དེ་ཁ་ལ་དེ་ལ་ཕིང་ཟ་དེ་གི་མཐོང་རེད། འཕྲོད་བསྟེན་བཀའ་བློན་རེད། ཨོ་བཀའ་བློན་གཅིག་ད་ཡིན་ས་རེད། ད་ང་ནི་ངོ་ཤེས་མེད་ར། ང་བཀའ་བློན་གཉིས་རང་གཉིས་ངོ་ཤེས་གི། སྔོན་མ་ང་སྲིད་སྐྱོང་ག་ཅིག་ད་ལྟ་གསར་པ་རེད། གསར་པ། ཞིམ་ས་ལ་དེ་གེཊ་ཀི་པར་བྱེད་དུས་ཙམ་པ་བཀའ་བློན་ཐར་ལམ་ཡོད་རེད། བཀའ་བློན་ང་ཚོ་དེ་ནོར་འཛིན་སྒྲོལ་མ་ལགས་ཡོད་རེད། ཨ་ནི་སྲིད་སྐྱོང་ཁོ་རང་ཕ་གི་བཞུགས་ཡོད་ར། དེ་དུས་ཁོང་ཚོ་ང་ངོ་ཤེས་གི། ད་ལྟ་བཀའ་བློན་གསར་པ་ང་འདི་ག་ངོ་ཤེས་གི་མེད་ར། ང་དེ་མཚན་དྲན་པ་བརྗེད་ཤག་དགོངས་པ་ཁྱོན་མ་སོང་ར། འཕྲོད་བསྟེན་བཀའ་བློན་རང་རེད་ཤག་ར། དཀོན་མཆོག་གསུམ། ཅོ་ཅོ་གི་ཟ་ཁང་ནས་ལ་ཕིང་ཟ་དེ་ད་འདི་གམ་གི་དངོས་གནས་རྒྱབ་སྐྱོར་གི་མཚོན་ཆ་མཐོང་དུས་ང་རང་སེམས་པ་དཔེ་དགའ་སོང་ཡ། བཀའ་བློན་ལགས་ཀྱིས་ལྟ་དུས་ཙམ་པ་ད་ལག་ཤུབས་དེ་ཚོ་གོན་ནས་བཟོས། ཨ་ནི་ཤེག་དེ་ཚོ་ཡི་སོ་སོ་གཙང་མདོག་ཁ་པོ་བཟོས་རེད་ར། ཨ་ནི་བཀའ་བློན་གྱིས་ཨོ་དཔེ་ཡག་པོ་འདུག་ལ། གཙང་མ་དཔེ་ཡག་པོ། ཤེག་དེ་ཚོ་དཔེ་ཡག་པོ་བཟོས་འདུག་ལ། ད་བཀའ་བློན་ཡིན་པ་ང་དང་པོ་ཧ་གོ་མ་སོང་། ད་མོ་ཊ་སླེབས་ཡ་ང་ཚོ་བོད་གཞུང་མོ་ཊ་སྦུག་ལ་མར་སླེབས་ནས་བབས་ས། དང་པོ་བཀའ་བློན་ལ་ང་ཚོ་ཕེབས་ལ་ཕིང་ཟ། ཨ་ནི་རྗེས་ལ་སྤུ་གུ་གཉིས་སླེབས་ཀྱི་རེད་ལ། སྤུ་གུ་གཉིས་ལ་ཡི་ལ་ཕིང་དང་བ་ན་ན་ཤེག་འདྲ་བོ་ལྔ། ཨ་ནི་བཀའ་བློན་ལགས་ཀྱིས་དེ་པ་པི་ཡ་ཤེག་འདྲ་བོ་ལྔ། ཨ་ནི་ཨོ་དེ་དུས་ང་ཧ་གོ་མ་སོང་བཀའ་བློན་ཡིན་པ་ར། ད་ངས་ད་ཀ་སི་ཊ་མར་སུ་རྒྱ་གར་སླེབས་ན་རེད། ད་དཔོན་པོ་ཆེན་པོ་སླེབས་ན་ང་རང་མགོ་མ་ཚོས་ན་ལག་ཤུབས་གོན་ཡ་དང་དེ་ཚོ་ད་ང་སོ་སོ་ཏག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 ་བྱེད་ར། དེ་གཙང་མ་སྤྲད་ཡ་བྱེད་ཡོད། འོ་འདི་བྱེད་ཡོད། ཨ་ནི་བཀའ་བློན་ལགས་ཀྱིས་བསྟོད་ར་འདྲ་བོ་བཏང་། དཔེ་ཡག་པོ་འདུག་གཙང་མ་བཟོ་གི་འདུག་ལག་ཤུབས་དེ་ཚོ་གོན། དེ་འདི་ལབ་དུས་ཙམ་པ་ཡང་ད་བཀའ་བློན་ལགས་ར་སེམས་པ་དེ་འདི་བྱེད་ཀྱི་འདུག་ཨ་ནི་དེ་ད་ལྟ་དེ་ང་ཚོ་བོད་པ་གི་ད་ཁ་ལོར་ད་ཀ་སི་ཊ་མར་སླེབས་ཀྱི་རེད་བ། ཨེ་འདྲས་སླེབས་བྱས་ཅོ་ཅོ་ཁྱོད་རང་ལ་ལབ་ཀྱི་འདུག་བསྟོད་པ་བྱེད་ཀྱི་འདུག་ཁྱོད་རང་དཔེ་ཡག་པོ་རེད། ད་ད་ལྟ་དཀའ་ལས་བརྒྱབ་ནས་འདི་འདྲས་བྱས་པ་ཡག་པོ་རེད་ལབ་མཁན་འདྲས་ད་ལྟ་བར་དུ་བྱུང་ཟེར། ད་ཚོ་ཟ་ཁང་སྒོ་ཕྱེ་བྱས་ད་ཉི་མ་15་ཙམ་འགྲོ་གི། ད་འདི་ནང་ལོགས་ལ་ཨེ་འདྲས་འདུག་ད་ཁྱོད་རང་སྔོན་མ་ཚར་ཚར་རྒྱུ་ཚར་ཚར་རེད། ད་ད་ལྟ་དངོས་གནས་དཀའ་ལས་བརྒྱབ་དགོས་དེ་ཡག་པོ་རེད་ལབ་མཁན་འདྲས་འབྱོར་གྱི་འདུག་ད་ད་ལྟ་ང་རང་ངོ་ཤེས་པ་འདི་ཚོ་སྔོན་མ་ཁྲོམ་ས་གཅིག་པ་སྒང་ལ་འདི་ཚོ་མི་གསུམ་ཞིག་གིས་ད་ལྟ་ལབ་སོང་། འོ་དཔེ་ཡག་པོ་རེད་ལ། ད་ཁྱོད་རང་ཟ་ཁང་བཅུག་འདི་ཉིད་ལ་པ་རས་ལ་ཡང་ང་ཕ་གི་མེག་ལོར་ལ་འགྲོ་ལས་ཀ་སྐད་ཆ་མང་པོ་བཤད་དུས་མ་རག་ཡང་ཊེན་ཤན་གྱི་ཨ་རག་འགྲོ་བཏུང་དེ་འདྲ་བྱེད་ར། ཨ་ནི་ད་ཧོབ་ཏ་མེད་ནས་ད་ཁོང་ཚོ་གིས་ང་ཡང་བ་ལ་ད་ཚོང་ཁང་འཇུག་འདུག་ཅིག་ལས་ཀ་བྱེད་ཀྱི་འདུག་ཁོ་རང་ཁོ་རང་། ཨ་ནི་ཁོ་རང་ཚོ་ཚུར་སླེབས་དེ་འདི་བྱེད་ཀྱི་འདུག་ཨོ་དཔེ་ཡག་པོ་རེད། ད་ཁྱོད་རང་ཚོང་ཁང་འཇུག་ད་ཁྱོད་རང་ཁྱོ་ག་སྐྱེ་དམན་གཉིས་དཔེ་མུ་མཐུད་ནས་ཡག་པོ་བྱེད་འདི་བྱེད་མང་པོ་འདི་བྱེད་ཀྱི་འདུག་ར། འདི་སེམས་པ་དེ་དགའ་བོ་ཆགས་ཀྱི་འདུག་ར། དེ་འདྲ་ལབ་ར། ཨ་ནི་སྐུ་ཞབས་ལགས་གཅིག་གཉིས་ཁ་སང་ད་དེ་འདྲ་ད་ལབ་མ་སོང་། ད་སྔོན་མ་ཁྱོད་དེ་འདྲ་བྱུང་རེད། ངོ་ད་ཤེས་ཀྱི་ཡོད་ཟེར། སྐུ་ཞབས་དེ་སྔོན་མ་བི་ཌི་ཡོ་བྷའི་རལ་ཆགས་ཀྱི། ཨ་ནི་ཟ་ཨ་ནི་པེ་ཤ་ལྷག་མ་དེ་ཚོ་བཞག་ལབ་ནས་ཨ་ནི་ཅིག་འགྲོ་ཡ་ཅིག་ཨོ་དེ་འདྲ་འགྲོ་བ་བྱེད་ཀྱི་འདུག་དཔེ་ཡག་པོ། དཔེ་ཡག་པོ། ང་རང་འགྲོ་ཡིན་ན་ད་ཅོ་ཅོ་དེ་ལ་ཐེངས་མ་དང་པོ་མཐོང་དུས་ང་ཡོད་མཐོང་མྱོང་མ་འདུག་ར། རྗེས་ལ་སྐད་ཆ་བཤད་དུས་ང་རང་ཉིད་ཨ་ནི་ཅོ་ཅོ་ཁོ་རང་ཡིན་ལབ་སོང་། ང་བི་ཌི་ཡོ་བྷའི་རལ་འགྲོ་དུས་ལབ་ར། ཨ་ནི་ང་དྲང་པོ་བཤད་སོང་། ཡིན་ནའི་ད་ངེད་ཀྱིས་ད་དྲང་པོ་བཤད་ན་ཅོ་ཅོ་ཁྱོད་འདི་ལྟ་སྟངས་གཉིས་ལོག་པ་འགྲོ་ད་ལྟ་ཟེར། ལྟ་བ་ཟེར་ར། ང་ངོ་ཤེས་ཀྱི་ཡོད་དོ། ཡུ་ཊུབ་པར་རེད། ག་བ་རེད། ག་ར་རེད། ད་ག་དུས་མཐོང་ན་མཐོང་མྱོང་མ་འགྲོ་ཡོད་མཐོང་ཟེར་ར། སྙིང་རྗེ། ཅོ་ཅོ་ཁོ་རང་གི་འགྲེལ་བཤད་རྒྱག་འདུག་ར། མི་ཁ་ཤས་ཡིན་ན་ཡང་ཁ་འགྲེལ་བཤད་རྒྱག་གི་མ་རེད། ཡང་མི་གི་སྡུག་ཅག་ལས་རེད། སྙིང་རྗེ། ཨེ་འདྲ་ང་ཚོ་སུ་འདྲ་བྱས་ན་ལྟ་སྟངས་གཞན་ཚོ་ལོག་པ་ལྟ་ཡ་དེ་དངོས་གནས་ཁོ་རང་སྡིག་པའི་ལས་རེད་དྲན་གྱི་འདུག་ར། ངེད་ཀྱི་ཡ། ཅོ་ཅོ་ཁོ་རང་འགྲོ་ན་ང་རང་གི་ངོས་ནས་བསྔགས་བརྗོད། ད་ནི་དྲི་བ་མཐའ་མ་དེ་ག་རེ་དགོས་རེད་ལབ་ན། ཅོ་ཅོ་ཁྱེད་རང་ད་ག་ལེར་ད་ལྟ་ཟ་ཁང་ཕྱེ་རྒྱུ་བྱོས་ར། འདི་ལ་ད་རོགས་པ་འགྲོ་བྱེད་མཁན་ཡོད་རེད་ཡ། ཅོ་ཅོ་ཁྱེད་རང་ཚོ་བྱེད་ཀྱི་ཡོད་རེད། ག་འདྲས་རེད། རོགས་པ་ཚོ་ག་མེད་རེད། ད་ལྟ་ངའི་སྐྱེ་དམན་ག་ཅིག་སྤུན་ཀྱག་བུ་མོ་15་དེ་ཡོད་ར། ང་ཚོ་མོ་ནས་20000་གཡར། ཨ་ནི་མོ་བ་གི་སྤུན་ཀྱག་བུ་གཅིག་ཡོད་རེད། ད་མེན་ལྟ་ཡ་ཁོང་ཚོ་གཉིས་ཀ་པཱ་ལགས་མ་འདི་ལ་ལྟ་གི་ཡོད་ར། ད་ང་ཚོ་གི་སའིཌ་ནས་ད་ང་ཚོ་ལ་པེ་ཤ་གཡར་རོགས་བྱེད། ད་ང་ཚོ་དེ་སི་ཊར་ཊིང་འདྲ་བོ་ཅིག་བྱེད་ཀྱི་ཡིན་ལབ་ནས། ད་ལས་ཀ་ནི་རག་གི་མི་འདུག་ག་བ་འཚོལ་ན་རག་གི་མི་འདུག་ད་རྒྱ་གར་ག་ཅིག་ཀུ་ལི་ལས་ཀ་འདྲ་བོ་རག་གི་འདུག་ར། ཀུ་ལི་ལས་ཀ་ནི་ང་བྱེད་ཐུབ་ས་མ་རེད། ག་ཅི་ལབ་ད་ངའི་རྐང་པ་པུ་ར་ད་ལྟ་བཅག་ཡོད་ར་ནང་ལོགས་ལ། ཉི་མ་ཉིན་ག་རྐང་པ་པུ་ར་སྐྲངས་འགྲོ་གི་ཡོད་ར། ལངས་ཁོ་རང་ཐུབ་ཀྱི་མེད། ད་སུ་སུ་ལས་ཀ་ད་ལྟ་འདི་ལ་ཡིན་ན་ཏིས་ལས་ཀ་བྱེད་རེ་སི་ཊི་བྱས་ཡོད་ར། ད་ག་ཅིག་ངའི་ནང་ས་ལ་ཀུ་ལི་དེང་ཡོད་རེད། ངས་ང་ཚོ་མཉམ་དུ་འགྲོ་ན་སྒོར་མོ་700་རག་གི་རེད་ལབ། ཡང་ཉི་མ་ཉིན་ག་ལྗིད་ཁོག་བཀྱག་ནས་འགྲོ་དགོས་ལབ། དེ་འདི་ནི་ང་ཡོང་གི་མི་འདུག་རྐང་པ་བཅག་དེ་རྦད་ཁོ་རང་རྐང་པ་ཁོ་རང་བེན་འདུག་ཟེར་ཀབ་ཡོད་རེད་རྐང་པ། འདུག་འདུག་འདུག་འགྲོ་དུས། ཨ་ནི་ཧོ་འདི་རྐང་པ་ཁོ་རང་ད་ལྟ་ལྕགས་ཁོ་རང་སྐྱོ་སྐྱོ་ཆགས་ཡོད་ར། འདི་གི་ལྕགས་ཡི་བཏོན་ཡ་མི་འདུག་ལྕགས་བཏོན་ན་ནི་ཁྱོད་རང་འཇམ་ཏིས་ཕོ་བ་དང་རོ་ཁོ་དེ་འདྲ་ཡོད་ར། དེ་ཏག་ལ་ནི་རོ་ཁོ་མར་ཐོན་གི་རེད་ལབ་ས། ནི་ལྕགས་འདི་བཏོན་ཡ་མི་འདུག་རྦད་ཁོ་རང་ཕིགས་ཆགས་འདུག་ར། ད་མོ་སྤུན་ཀྱག་བུ་མོ་འདྲ་བོ་དང་ སྤུན་ཀྱག་བུ་འདྲ་བོ་གིས་ད་ང་ཚོ་ཁོང་ཚོ་གཉིས་ཀ་ནས་རུབ་རྒྱག་ནས་350,000་ཅིག་གཡར་རེད། 350,000་ནས་ང་ཚོ་100,000་ད་ལྟ་ཚོང་ཁང་ག་ཅིག་རེན་ཊི་འདི་སྤྲད་ཡོད་ར། ནི་གཞན་པ་སི་ལིན་ཌར་གང་ཡ་ད་ནང་ལོགས་ག་ཅིག་དེ་ག་ལ་ཡོད་ར། ད་སྣོད་ཆས་འདྲ་བོ་ད་ང་ཚོ་སྔོན་མ་ལ་ཕིང་བཙོང་ཡ་ག་ཅིག་དེ་བཟོས་རེད། ཨ་ནི་ཆུ་དང་ཀོལ་ཌི་རིང་སི་འདྲ་བོ་དེ་ཉོ། ད་འདི་ད་སི་ཊར་ཊི་བྱེད་ར། ད་ག་ལེ་ག་ལེ་ད་དུང་འདི་བྱེད་ཡ་ག་ཅིག་འདི་བྱེད་དེ་ཡ། ལགས་སོ་ལགས་སོ། ད་དྲི་བ་ད་ག་རང་ཡིན་ཅོ་ཅོ། ཅོ་ཅོ་ཁྱེད་རང་ད་all the best ལན་རོ། ཨ་ནི་ཡག་པོ་ཆེ་རེ་བ་ཡོད་རོ། སྨོན་ལམ་ཡོད། ཨ་ནི་དེ་མི་དེ་ཚོ་ད་ད་རེས་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་ལབ་ན་སྐུ་མཁྱེན་ཅོ་ཅོ་ལ་ལྟ་སྟངས་ལོག་པ་མ་ལྟ་རོགས་བྱེད་རོ། ཁོ་རང་འགྲོ་ན་ཡར་རྒྱས་འགྲོ་གི་འདུག་ར། མི་ལས་དེ་སུ་ཡིན་ནའི་ད་སྐྱོན་མེད་པ་ཡོད་མ་རེད། ང་ཚོ་ཚང་མ་ང་ལ་སྐྱོན་ཡོད་རེད། ཁྱོད་རང་ཚོ་ལ་སྐྱོན་ཡོད་རེད། ཡིན་ནའི་སྐྱོན་བྱེད་དགོས་དེ་ལ་ལྟ་བྱེད་པ་མིག་ལོག་པ་ལྟ་ཨེ་འདྲས་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ཨ་ནི་ད་ལྟ་བུ་ལོན་སྐོར་ལ་སྐད་ཆ་བཤད་ཤི་ཏོ་ཅོ་ཅོ་གིས་ད་རེས་གཙང་མ་གཙང་རྐྱང་བཤད་ཡོད་རེད་རོ། བུ་ལོན་ཚང་མ་བསུབ་ས་རེད་རོ། ཨ་ནི་ལྟ་སྟངས་ལོག་པ་མ་ལྟ་རོགས་བྱེད་རོ། མི་སུ་ཡིན་ན་ངེད་ལ་ས་འཇིག་རྟེན་ནང་སླེབས་ཚར་ཡོད་ཅེས་ལ་དཀའ་ངལ་འཕྲད་ད་100%་རོ། ཨ་ནི་འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ཅོ་ཅོ་ཁྱོད་རང་ད་ཐ་མ་གཅིག་བཤད་འགྲོ་ཡིན་ན། ད་ང་ད་ག་རང་ལ་ཡིན་ར། ད་ད་ལྟ་འདི་ཉིད་ལ་དཀའ་ངལ་འཕྲད་དུས་ཙམ་པ་ང་ལ་རོགས་པ་བྱེད་མཁན་ད་པེ་ཤ་བསྐུར་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཀྱི་ཡོད། འདི་དུས་ང་ནོར་འཁྲུལ་ཤོར་ཡོད་རེད། ཡིན་ན་ཡང་ཚང་མ་ལ་དགོངས་དག་ཡིན་ན་ཡང་ད་ང་རང་འདྲ་བོ་ཡིན་ན་ད་དཀའ་ལས་རྒྱག་གི་ཡོད། ཨ་ནི་ད་ལྟ་ག་རེ་ཡིན་ན་ད་གཙང་མ་གཙང་རྐྱང་འགྲོ་བསྡད་ཡོད་ར། རྩིས་ཁྲ་རྩིས་མཁན་སུ་ནས་ལེན་ཡ་དང་སྤྲད་ཡ་དེ་འདྲ་ཅི་ཡང་མེད། ད་ལྟ་བར་དུ་ཞལ་འདེབས་གནང་མཁན་ག་ཅིག་པེ་ཤ་འདི་ད་ཞལ་འདེབས་ག་ཅིག་པེ་ཤ་འདི་གཞུང་ལ་ཏག་ཏག་འགྲོ་ཡོད་རེད། ཅི་ཡང་ཐེ་བ་འདི་ངས་བཞག་མེད་རེད། འདི་བྱས་མེད་ར། གཙང་མ་གཙང་རྐྱང་འགྲོ་བསྡད་ཡོད། ད་ད་ག་རང་ལབ་དགོས་བསམ་སོང་ལགས། འདི་ར་ཨ་ནི་བུ་ཡ་རབས་ལ་ཡི་ཐུགས་རྗེ་གནང་ལབ་ཡ་ར། དུས་ཚོད་བཏོན་ནས་ང་ལ་འདི་འདི་བི་ཌི་ཡོ་བཟོ་ཡ་ད་འདི་གི་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ་ཅོ་ཅོ། ཨ་ནི་ང་ཡང་ད་གང་མང་མང་སླེབས་ཀྱི་ཡོད། ཅོ་ཅོ་ཁྱེད་རང་ང་ཇ་འཐུང་ཡ་དགོས་ཡ། ཇ་འཐུང་ག་མང་པོ་སླེབས་ཀྱི་ར། ལ་ཕིང་ལ་ཕིང་ད་ཞེ་དྲག་དགོས་མ་ཡིན་ནའི་ཇ་འཐུང་ག་ད་ཡང་སེ་སླེབས་ཀྱི་ཡོད། ད་མཆོད་མེ་ད་མང་པོ་འགྲོ་ཟ་བ་ཁྱེད་རང་སླེབས་ཀྱི་ཡིན་ད་ལོ། ཡ་ཅོ་ཅོ་ཨ་ནི་ལྕགས་པོ་གནང་ལོ། ལགས་སོ། ཡ། ཨ་ནི། ཨོ་རྣམ་པ་ལྷན་རྒྱས་ཁམས་བཟང་། ད་དེ་ང་དེ་སླེབས་ཡོད་ར། དེ་ག་རེ་ཟ། ང་ཚོ་དེ་ཡ་ཅོག་གི་བ། དེ་ནས་མར་འགྲོ་ན་དེ་ཡིན་པ་ག་རེ་ཟ། གངས་ཅན་སྐྱིད་གཤོངས་བྱས། དེ་ནས་ཕར་འགྲོ་ན་སྒམ་རུ་སླེབས་ཡོད། དེ་ཅོག་དེ་ལ་དེ་ཁོ་ཚོ་དེ་ཀུན་སྟོབས་ལ་ཕིང་པོའིན་ཊི་ལ་བྱེད་ར། ཝ་དེ་ཨ་ཅག་བཀྲ་ཤིས་བདེ་ལེགས། ཡ་ད་དེ་ད་དེ་སླེབས། དེ་ཅོ་ཅོ་ཁོ་ར་འགྲམ་ཅོ་བཀྲ་ཤིས་བདེ་ལེགས། ཨ་ནི་ཅོ་ཚོང་ཁང་ག་དུས་འགོ་བཙུགས་རེད། ཉི་མ་10་12་འགྲོ་གི་ ཡོད། ཉི་མ་10་12་འགྲོ་དང་དེ་ནས་ཚོང་ཡག་པོ་འགྲོ་གི་འདུག་ཚོང་ཨོ་སི་དང་བོད་པ་མི་ཚོ་ལ་ཕིང་ཟ་ག་ཨོ་སི་སླེབས་ཀྱི་འདུག་ཡ་ཡ། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཡོད་ན་སྐུ་མཁྱེན་ཅོ་ཅོ་ལ་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད་ར། ཅོ་ཅོ་ཁོ་ར་དེ་དཔེ་ཡག་པོ་དེ་དཀའ་ལས་རྒྱག་གི་འདུག་ར། དངོས་གནས་ཁོ་ར་རོ། འདི་ལ་ཕིང་ཆེ་གཞན་པ་ག་རེ་ག་རེ་ཡོད་རེད་ཅོ་ཡ། ལ་ཕིང་ཡོད་རེད། ཨ་ནི་ཝེཇ་ཅོ་མིན་ཡོད་རེད། ཡ། ཨ་ནི་མེང་གོ་ཤེག་པ་པི་ཡ་ཤེག་སུ་ཝིཊ་ལ་སི། མེང་གོ་བ་ན་ན་ལ་སི། ཨ་ལེ་ལེ། ཨ་ནི་གྲང་མོ་དང་ལེ་མོན་ཇིན་ཇར་ཧ་ནི་ཇ་མངར་མོ། ཚང་མ་རེད་རེད། ཨ་ནི་ཟས་རིགས་དེ་མོག་མོག་དེ་ཚང་མ་ཡོད་རེད། མོག་མོག་ད་ལྟ་གེས་ཏིས་དཀའ་ངལ་འདུག་ཨ། རེད་རེད་རེད། གེས་དཀའ་ངལ་ཏིས་སོང་ན་ཨ་ནི་མོག་མོག་འགོ་བཙུགས་ཡིན། རེད་རེད་རེད། ཨ་ནི་དཔེ་ཡག་པོ་དཔེ་ཡག་པོ། དེ་ཅོ་ཅོ་ཁོ་རང་འགྲོ་ནས་དེ་ཚོང་ཁང་ཡག་པོ་དཔེ་བཙུགས་ཤག་ར། ཁྱེད་རང་ཚོ་གཟིགས་དང་། ཨ་ནི་དེ་བསྡད་ས་དེ་ཚོ་དཔེ་ཅིམ་ཐག་པོ་འདུག་དེ་བིའུ་ཟིན་དང་བིའུ་གསུམ། ཕྱི་ལོགས་རྐུབ་བཀྱག་ཁྱེར་ནས་ཕྱི་ལོགས་བསྡད་ནས་འགྲིག་གི་ཡོད་རེད། རྐུབ་བཀྱག་ཁྱེར་ནས་ཕྱི་ལོགས་བསྡད་ས་ཡག་པོ་འདུག་དེ་ཨ་མ་ཁེ་བིའུ་དེ་ནས་འཛེགས་ན་འགྲིག་རེད་ཅོ། དེ་ནས་བིའུ་ད་སྙོམས་པོ་རེད། དཀོན་མཆོག་དེ་ནས་ད། དེ་ད་དེ་ཅོ་ཅོ་ཁོ་རང་གིས་དེ་རྐུབ་བཀྱག་རྒྱག་འདི་ན་འགྲིག་གི་རེད་ཟེར། ད་དེ་བིའུ་དེ་དཀོན་མཆོག་གསུམ་མི་ལིན་ཌོ་ལར་བིའུ་ཟ་ཟ་ལབ་དེ་དཀོན་མཆོག་གསུམ་དེ། ཨ་ནི་ཁྱོད་རང་ཚོ་སྐུ་མཁྱེན་རོ། ད་ནི་མེག་ལོད་གྷན་ཇི་ད་དེ་གངས་སྐྱིད་ཕྱོགས་ནས་རོ། ཨ་ནི་སྒམ་རུ་ཡིན་ཨ་ཅང་ཅང་རོ། རྒྱབ་སྐྱོར་མང་སང་རོགས་བྱེད་སྙིང་རྗེ། ཁོ་རང་འགྲོ་ན་སྙིང་རྗེ་དཀའ་ལས་མང་པོ་འཕྲད་ཤག་རོ། ཨ་ནི་ད་ད་ལྟ་དཀའ་ངལ་ངེ་ད། ད་ལྟ་ཁོ་རང་ཚོ་ད་དཀའ་ལས་རྒྱག་གི་འདུག་ར་སྙིང་རྗེ། ཧ་ལས་ཡག་པོ་ར། དེ་ཁྱོད་རང་ཚོ་སྲིད་དུ་ཀུན་སྟོབས་ལེན་ར་ཟུར་ར། ཧ་གོ་ར། དེ་ནས་ཅོག་ཅིག་ཡ་ད་ག་རང་ལ་ཕེབས་རོགས་བྱེད་ར། ཨ་ཅག་ཁོ་རང་གཉིས་དཀའ་ལས་ཡག་པོ་རྒྱག་གི་འདུག་ར། དངོས་གནས་ཁོ་ར་མེང་གོ་ཤེག་དང་ཆ་ཚང་ཡོད་ར་ལ་ཟུར་ར།